བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་ཚང་མ་ལ་ཡ་ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་འདི་ལ་ད་རིང་ངེད་ཀྱི་གནད་དོན་གསུམ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་གལ་ཆེན་པོ་ཅིག་ཞུ་ཡ་ཡོད། རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དང་པོ་གནད་དོན་དང་པོ་འདི་ཨ་ནི་ཉེ་ཆར་ད་ལྟ་སྦེལ་ཇམ་ལ་ཨ་ནི་བྱུང་བའི་བུ་མོ་འདི། བུ་མོ་ལོ་13་14་ཅིག་རེད་ཤག་བུ་མོ་དཔེ་ཆུང་ཆུང་ཅིག་འདུག་དེང་སང་གི་སྤུ་གུ་ཤེས་ཡོན་ཤེས་ཚད་ང་ཚོའི་གི་ལས་ལྡབ་ལྷག་ཅིག་ཁོང་ཚོ་ལ་ཡ་རི་སོར་སི་མང་ང་བྱས། སྤྱང་ང་བྱས། གྲུང་ང་ཡོད་རེད་ར། སྔོན་མ་དང་ད་ལྟའི་སྤུ་གུ་འདྲ་གི་ཡོད་མ་རེད། གཅིག་འདི་རེད་ར། ད་ངས་དོན་དག་དངོས་པོ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན་འདི་ལ། ད་ཁ་སང་བུ་མོ་འདི་ཁོ་རང་མོ་རང་གི་སློབ་གྲྭ་གི་ནང་ལ་ཡ་སྦེལ་ཇམ་ལ་རེད་འདུག་བ། སློབ་གྲྭའི་གི་ནང་ལ་ཨ་ནི་འཛིན་གྲྭའི་གི་ནང་ལ་ཡ་ད་འཛིན་གྲྭའི་གི་ནང་ལ་ཀ་རི་ཀུ་ལམ་འདྲ་མི་འདྲ་ཡོང་གི་ཡོད་རེད། ང་རང་ཚོའི་ཕྱི་རྒྱལ་ཁབ་དེ་ཉིད་ཚང་མ་ལ་ཡ་སློབ་གྲྭ་ཚང་མ་ལ་ཡ་ལོ་རེ་རེ་ནང་ལ་ཀ་རི་ཀུ་ལམ་འདྲ་མི་འདྲ་ཡོང་གི་ཡོད་རེད། ཨེག་ཊི་བི་ཊིས་དེ་འདྲ་རེད་བ། དེ་འདྲའི་སྐབས་ལ་ཁོང་ཚོ་གི་ཨ་ནི་རྩོམ་ཡིག་བྲིས་བཅུག་གི་རེད། ཨ་ནི་ཨོ་རལ་ལྗགས་ཀློག་བྱེད་ཡ་དེ་འདྲའི་ཨ་ནི་སྐད་ཆ་བཤད་ཡ་དེ་འདྲའི་ཡོང་གི་རེད། སོ་སོའི་ལུང་པའི་གི་རྒྱལ་རབས་རིག་གཞུང་ཨ་ནི་ཆོས་འདི་འདྲའི་སྐོར་ལ་ཡ་ཁོང་ཚོ་གི་འདི་བྱེད་བཅུག་གི་རེད། འདི་འདྲའི་ཅིག་གི་སྐབས་ལ་ཡ་ད་བུ་མོ་འདི་གི་ཨ་ནི་གནས་སྟངས་འདི་འདི་འདྲའི་ཅིག་འཁེལ་ཡོང་དུས་སྒང་ལ་ཨ་ནི་སོ་སོའི་གི་ནང་པའི་གི་རིག་གཞུང་དང་ཨ་ནི་སོ་སོའི་གི་ད་རྩ་བའི་བླ་མ་གི་སྐོར་ལ་ཡ་འདུག་གསུངས་ཡོང་དུས་སྒང་གནས་སྟངས་འདི་འདྲའི་ཆགས་བསྡད་ཡོད་རེད། ད་འདི་དགེ་རྒན་འདི་ཨ་ནི་ཨིན་ཊརན་ཤིབ་དགེ་རྒན་འདྲ་བོ་ཅིག་ཡིན་ས་རེད། ཕལ་ཆེར་པོར་ཅུ་གལ་ནས་སླེབས་བསྡད་རྒྱུ་ཅིག་ཨིན་ཊརན་ཤིབ་ད་ཊ੍ེ་ནིང་མ་ཚར་དེ་འདྲ་ཡིན་ས་རེད། ད་ཕལ་ཆེར་དེ་འདྲའི་ཅིག་སྒང་ལ་ཊི་ཅར་ཊ੍ེ་ནིང་དེ་འདྲའི་སླེབས་བསྡད་རྒྱུ་དེ་འདྲའི་ད་ང་ཚོ་དགེ་རྒན་ཊ੍ེ་ནིང་བཏང་གི་འདུག་བ། ཨིན་ཊརན་ཤིབ་དེ་འདྲ་བཏང་གི་འདུག་དེ་འདྲ་རེད་ཡིན་ས་རེད། ཕལ་ཆེར་འདུག་ངེད་ཀྱི་སྐད་ཆ་གོ་ཡ་ལ་བལྟས་པ་ཡིན་ན། དེ་འདྲའི་ཅིག་ཡིན་དུས་སྒང་ལ་ད་གནས་སྟངས་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་ཨ་ནི་མོ་རང་གིས་དེ་འདྲའི་གསུང་བའི་སྐབས་ལ་ཨ་ནི་བཀག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་པེ་ཌོ་ཕའིལ་རེད་རོ། ད་འདི་ཚིག་འདི་དཔེ་མ་སྲིད་ཀྱི་ད་ནུབ་ཕྱོགས་ཀྱི་ནང་ལ་ཡ་སེམས་ཁམས་ཀྱི་ནང་ལ་འདུག་འདི་སྐད་ཆ་འདི་བཤད་པ་ཡིན་ན་ཨ་ནི་འདི་མི་ཕ་ཕྱོགས་འདི་ལ་ཏོག་ཙམ་ཅིག་མི་ཉེན་ཁ་ལྗིད་པ་དང་འདི་འདྲའི་འདྲ་བོ་བརྩི་ཡས་ཀྱི་རིག་གཞུང་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་གི་ནང་ལ་རིག་གཞུང་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་སྔོན་མའི་གི་ད་ལོ་རྒྱུས་ཀྱི་ནང་ལ་ནུབ་ཕྱོགས་ཀྱི་ནང་ལ་ངས་འདི་སྔོན་ལ་ཞུས་ཡོད་རེད། ད་འདི་ཡང་བསྐྱར་ལོག་བྱེད་མི་དགོས་བྱས། འདི་འདྲས་ཀྱི་སྤུ་གུ་སྒང་ལ་དཀའ་ངལ་འཕྲད་རྒྱུ་མང་པོ་ཅིག་རྒྱལ་རབས་ཁོ་རང་ནང་ལ་བྱུང་བསྡད་དུས་སྒང་ལ་ཁོང་ཚོའི་གི་སེམས་ཀྱི་ནང་ལ་དེ་འདྲའི་ནེ་གེ་ཊིབ་ཕི་ལིང་ཤུགས་ཆེན་པོ་ཅིག་ཡོད་དུས་སྒང་ལ་འདི་བཟོ་གི་ཡོད་མ་རེད་རོ། འདི་སྒང་ལ་བརྙན་ཐུང་ཐུང་ཐུང་ཞིག་ལྟ་ནས་འདི་ཆགས་བསྡད་ཡོད་རེད། ད་འདི་གི་ངས་གི་ཨོ་ཝར་ཨོལ་ཨེ་ན་ལའིཛ་བྱེད་རྒྱུ་འདི་ངས་བཤད་པ་ཡིན་ན་རྣམ་པ་ཚོ་ལ་རོ། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་ཡས་འདི་ག་རེ་རེད་ཟེར་ལབ་ན། ད་ལྟ་གལ་སྲིད་ཀམ་པི་ལེན་དྲག་པོ་སྤྲད་པ་ཡིན་ན་དགེ་རྒན་འདི་ཕུད་ཡས་ཀྱི་ཉེན་ཁ་ཡོད་རེད། མོ་རང་གི་སར་ཊི་ཕི་ཀེཊ་མ་རག་ཡས་ཀྱི་ཉེན་ཁ་ཡོད་རེད། གཅིག་དེ་ཆགས་ཀྱི་ཡོད་རེད་བ། ད་བུ་མོ་འདི་ཆུང་ཆུང་འདི་གི་བསམ་བློ་བཏང་སྟངས་འདི་འདྲའི་ངན་པ་འདུག་བ། དེ་འདྲའི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་ཡོད་རེད། ད་མོ་ལ་རྐྱེན་ངན་འདི་འདྲའི་ཅིག་ཆགས་ཡོང་དུས་སེམས་པ་སྐྱོ་ནས་ད་out of control ཆགས་ཡས་འདི་འདྲའི་གི་ཨ་ནི་གནས་སྟངས་འདི་འདྲའི་ལྟ་དུས་སྒང་ལ་ང་ཚོ་འདི་ནང་ལ་སྐད་ཆ་བཤད་རོགས་ད་དྲ་རྒྱ་གི་ནང་སྐད་ཆ་བཤད་དུས་འཛམ་བུ་གླིང་ཚང་མ་ཁྱབ་རོགས། བུ་མོ་འདི་གིས་ག་རེ་ལབ་ཀྱི་འདུག་ཟེར་ལབ་པ་ཡིན་ན་ད་ད་ལྟ་ཨ་ནི་མི་མང་དང་ཞུ་གཏུག་བྱེད་མཁན་དང་ཚོགས་པ་འདི་ཚོ་སླེབས་ཡོང་དུས་སྒང་ལ་ད་ང་ཚོ་ཕར་འདི་བྱས་པ་ཡིན་ན་ཨ་ནི་སྙིང་རྗེ་མོ་ཕུད་ཀྱི་རེད་ཟེར་ལབ་ནས་མོས་མགོ་ཚོས་ཀྱི་ཡོད་རེད་བ། ད་བུ་མོ་ཆུང་ཆུང་འདི་འདྲ་ཅིག་གི་བསམ་བློ་བཏང་སྟངས་འདི་འདྲ་ཡོད་རེད་ད། ད་ང་ཚོ་ལ་སྙིང་རྗེ་སླེབས་ཡོང་གི་འདུག་བ། ད་འདི་སྙིང་རྗེ་སྒང་ལ་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ལབ་པ་ཡིན་ན། བུ་མོ་འདི་ད་བརྙན་ཐུང་ཆུང་ཆུང་ཅིག་ལྟ་ནས་ཨ་ནི་ད་གདེང་ཚོད་ཅིག་བརྒྱབ་ཤག་རོ། རྒྱལ་བ་རིན་པོ་ཆེའི་སྐོར་ལ། མོ་ལ་ཡང་ཁག་ཡོད་མ་རེད། ག་རེ་ཁག་ཡོད་མ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལབ་ན་སུ་ཡིན་མིན་འདི་ཧ་གོ་གི་ཡོད་མ་རེད། གཅིག་འདི་རེད། གཉིས་པ་འདི་བརྙན་ཐུང་ཐུང་ཐུང་འདི་ལྟ་བ་དང་པེ་ཌོ་ཕའིལ་བརྩི་གི་ཡོད་རེད། འདི་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་དངོས་འབྲེལ་ཡིན་པ་ཡིན་ན། རོ། འདི་ཆགས་ཡོང་དུས་སྒང་ལ་ད། མོ་ལ་ག་རེ་ཆགས་བསྡད་ཡོད་ལབ་ན། Little knowledge is dangerous. མོས་ཀྱི་བརྙན་ཐུང་ཆུང་ཆུང་འདི་ལ་ཚོད་དཔག་ལས་ནས་ཡིན་ཤག་ཤག་བྱེད་རེད། འདི་ལ་ཁག་ཡོད་མ་རེད། མོ་ཡིན་ཤག་ཤག་བྱས་ཏེ་ཁག་ཡོད་མ་རེད། མོ་ལ་གས་ སོར་སི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། ཏཱ་ལའི་བླ་མ་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། ཨ་ནི་མི་དཀྱུས་མ་ཅིག་ཡིན་ཤག་ཤག་བརྩིས་རོགས། མི་དཀྱུས་མ་ང་ཚོ་འཛམ་བུ་གླིང་ལ་དེང་སང་མི་སུ་གཅིག་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ཁག་མེད་རྒྱུ་ཅིག་ཆགས་བསྡད་རོགས། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་ཡ་གལ་ཆེན་པོ་ཞུ་རོགས། ད་ལྟ་སྦེལ་ཇམ་གྱི་ད་ལྟ་གཞོན་ནུ་ཚོགས་པ་རེད་བ། ཨ་ནི་ཆུ་བཞི་སྒང་དྲུག་དེ་ཚོ་ཕྱག་ལས་ཡག་པོ་གནང་གི་འདུག་ཐུགས་རྗེ་གནང་། ཁོང་ཚོ་སང་ཉིན་ད་ལྟ་སློབ་གྲྭ་ལ་འགྲོ་ཡ་རེད་འདུག་ཚོགས་པ་དེ་ཚོ། ད་སང་ཉིན་ལ་ནི་དེ་རིང་དགོང་དག་ཆགས་ཡོད་རེད་བ། ཁོང་ཚོ་ད་ག་རེ་ལས་འདུག་ད་སང་ཉིན་ཧ་གོ་རོགས། ཨ་ནི་ད་གང་ལྟར་མི་གལ་ཆེ་ཤོས་དེ་མོ་རང་གིས་ཧན་དགོངས་དག་ཞུས་པ་ཡིན་ན། དེ་མཉམ་པོ་ལ་ཡ་སྤུ་གུ་ལ་གསལ་བཤད་བྱེད་ཐུབ་པ་ཡིན་ན་སློབ་གྲྭ་སྤུ་གུ་ལ་རོགས། དགོངས་དག་ཡ་གི་རྒྱུ་མཚན་དེ་ཨ་ནི། ངས་བཤད་པ་དེ་བདེན་པ་མ་རེད་ཤག་ལབ་ཡ་དེ་དགོངས་དག་པ་ཡིན་ན་འགྲིག་གི་ཡོད་རེད་ད། རོགས། ཨ་ནི་མོ་རང་ལ་དོན་དག་སྒྲུབ། མོ་རང་བསམ་བློ་བཏང་སྟངས་སྤུ་གུ་བུ་མོ་ཆུང་ཆུང་དེ་འདྲས་ཅིག་ཡིན་པས་བསམ་བློ་བཏང་སྟངས་དཔེ་ཡག་པོ་འདུག་འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ང་ཚོ་སྤྱི་ཚོགས་ནང་རོགས། ད་ང་རང་ཚོ་གི་སློབ་སྦྱོང་སྤྲད་ཡ་དེ་ག་རེ་བྱེད་དགོས་ལབ་ན་མ་འོངས་པ་ལ་སྤུ་གུའི་སྒང་ལ་རོགས། ད་དཔེར་ན་མོ་འདྲ་བོ་བྱས་ན་སྦེལ་ཇམ་གྱི་སློབ་གྲྭ་དེ་ཡིན་ན་སློབ་གྲྭ་དེའི་ནང་ལ་ལེང་གུ་ཨེཇ་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད་རོགས། ཇར་མན། ཨ་ནི་ཌཆ། ཨ་ནི་ཧྥ་རེན་ཆི་ཆགས་བསྡད་ཡོད་རོགས། ཇར་མན་འདི་སློབ་གྲྭ་ཁག་ལུང་པ་ཁོ་རང་གི་ནང་ལོགས་ལ་ཡ་མངའ་སྡེ་ལོགས་ཀ་ལོགས་ཀ་ནང་ལ་ལེང་གུ་ཨེཇ་ཤུགས་ཆེ་ཆུང་གསུམ་ཆགས་བསྡད་ཡོད་རོགས། བྱེད་དུས་ཀ་མོ་ད་ལྟ་ཧྥ་རེན་ཆི་གི་པར་ཊི་གི་ནང་ལ་ཡོད་ས་རེད་བ། ད་ཧྥ་རེན་ཆི་འདི་ད་འདི་ཚོ་མ་བསྡད་པའི་ག་རེ་ཡིན་ན་ད་ག་འདྲ་རྡོག་རྡོག་འདི་ང་རང་ཚོ་སྤུ་གུ་འདི་ཚོ་རོགས། ད་སེམས་ཁམས་ཀྱི་ནང་ལ་དེ་འདྲའི་ལ་ཡོང་དུས་ག་ནི་ཁྱི་ཐུག་མ་རེད། ཨ་ནི་ལེན་འདི་བྱེད་དུས་ག་ན་རླུང་ལ་ཨ་ནི་མི་དེ་ཚོ་སེམས་ཁམས་ལ་གནོད་ཀྱི་ཡོད་རེད་རོགས། ད་ང་རང་ཚོ་གི་འཛམ་བུ་གླིང་ཕྱོགས་མཐའ་ཁག་ལ་བཞུགས་མཁན་གྱི་ཀོ་མུ་ནི་ཊི་སེན་ཊར་ཡོད་རོགས། ཀོ་མུ་ནི་ཊི་གིས་ག་རེ་བྱེད་དགོས་འདུག་ལབ་ན་ཚོགས་པ་ཚང་མས་ཀྱི་ཨ་ནི་སོ་སོ་སོ་གི་ཨ་ནི་ད་མངའ་སྡེ་ནང་ག་བ་ཡོད་པ་ཡིན་ན་དེ་ཚོ་ཕ་མ་དང་སྤུ་གུ་ཚང་མ་ཉི་མ་གཅིག་འཛོམས་བྱས། སྤུ་གུ་ལ་ང་ཚོ་ཤེས་ཡོན་ག་རེ་སྤྲད་དགོས་འདུག་ལབ་ད་འདི་ལ་ཡ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ཨ་ནི་Suck My Tongue ལབ་འདི་རྙོག་དྲ་འདིའི་སྒང་ལ་ཆགས་བསྡད་ཡོད་ར། འདི་མར་སྟོན། བི་ཌི་ཡོ་འདི་སྟོན། གསལ་བཤད་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་དེ་ལ་བསམ་བློ་བཏང་སྟངས་འདི་མ་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས་དབྱིན་ཇི་སྐད་མཁྱེན་གྱི་ཡོད་མ་རེད། བྱས་ཙང་ཚིག་མ་བཏང་ནས་Eat My Tongue ལབ་ཀྱི་ཡོད་རེད། རོ། ད་Eat My Tongue གི་རྒྱུ་མཚན་འདི་བཤད་དགོས་རོ། སྤུ་གུ་ལ་རྒྱུ་མཚན་མ་བཤད་པ་ཡིན་ན་འདི་ཁོང་ཚོ་གིས་འདི་བྱེད་ཐུབ་མ་རོ། ད་སྔོན་མ་ང་ཚོ་grandfather grandmother འདི་ཚོ་གིས་ཨ་ནི་སོ་སོ་ལ་པེ་ཤག་དང་དེ་འདྲ་གང་ཡང་མེད་དུས་སྒང་ལ་སྤུ་གུ་གིས་པེ་ཤག་སློང་ག་ཡོང་དུས་སྒང་ལ་དང་པོ་grandparents འདི་ཚོ་ལ་དཔེ་སྤུ་གུ་ལ་ཡ་འདི་དཔེ་དགའ་བོ་བྱེད་ཀྱི་ཡོད་རོ། ང་ཚོ་ཀལ་ཅར་གི་ནང་ལ་རོ། ཨ་ནི་ཁོང་ཚོ་པེ་ཤག་སློང་ག་འགྲོ་དུས་སྒང་ལ་ཨ་ནི་དེ་ལ་འོ་རྒྱབ་ལབ། དང་པོ་དེ་ནི་དེ་རྒྱབ་ལབ། དེ་ནི་ཁ་ལ་རྒྱབ་ལབ། འདི་རྗེས་ལ་ཨ་ནི་ད་སོ་སོ་ལ་སྤྲད་ཡ་མེད་དུས་སྒང་ལ་ད་ངས་ལྕེ་ལེ་ཟ་ལབ་ཡ་འདི་ཨ་ནི་ལྕེ་ལེ་སྟོན་ཡ་བྱེད་རོ། འདི་སྒང་ལ་འགྲེལ་བཤད་གང་ཐུབ་ཐུབ་ཅིག་ང་རང་ཚོ་སྤུ་གུ་ལ་བླུག་ཐུབ་པ་ཡིན་ན། སྤུ་གུ་སྤྱང་པོ་རེད་བ། ང་ཚོ་རིག་གཞུང་འདི་འདྲ་རེད་ད། ཕར་ཀོན་ཕི་ཌེན་སི་སྒང་ལ་དགེ་རྒན་ཡིན་ན་རེད། སྤུ་གུ་ཡིན་ན་སྐད་ཆ་དྲིས་ན། ཨ་ནི་བཤད་ཐུབ་ཀྱི་རེད་བ། ད་ད་ལྟ་གནས་སྟངས་ག་རེ་ཆགས་འདུག་ལབ་ན་སྤུ་གུ་གི་ཊོ་རོ་མ་ཆགས་ཡའི་དཀའ་ངལ་འདི་ག་རེ་རེད་ལབ་ན། སོ་སོ་རྒྱལ་བ་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པ་ཧ་གོ། ད་ད་ལྟ་པི་ཌོ་ཕའིལ་ལབ་དུས་སྒང་ལ་ལན་རྒྱག་ཡ་མེད་རྒྱུ་ཆགས། ཨ་ནི་སེམས་ཀྱི་ནང་དཀའ་ངལ་ཆེ། ཨ་ནི་སྤུ་གུ་ཚང་མ་གི་ཏཱ་ལའི་བླ་མ་དང་ཨ་ནི་ང་ཚོའི་ཀལ་ཅར་ལ་སྡུག་ཅག་ཡིན་པ་ཅིག་ཊི་བེ་ཊན་ལབ་ན་ཀལ་ཅར་འདི་ད་ཁྱེད་ཚོ་གི་འདི་འདྲའི་བླ་མ་བླ་ཆེན་འདི་ཚོ་ཚང་མ་པི་ཌོ་ཕའིལ་རེད་ཤག་ལབ་ནི་འདི་འདྲའི་གནས་ཚུལ་སླེབས་པ་ཡིན་ན། སྤུ་གུ་ལ་དཀའ་ངལ་འཕྲད་ཀྱི་རེད་བ། འདི་མ་ཡོང་བ་ལ་ང་རང་ཚོ་ཀོ་མུ་ནི་ཊི་སེན་ཊར་ཚོགས་པ་འདི་ཚོ་གིས་སྤུ་གུ་འདི་ཚོ་ལ་ཡིན་གཅིག་མིན་གཅིག་ཟབ་སྦྱོང་འདི་སྤྲད་དགོས་འདུག་ལན་འདི། སྤུ་གུ་ཁ་བདེ་བོ་རེད་བ། ལམ་སང་འདི་ལན་རྒྱག་ཤེས་ཀྱི་རེད་བ། གཞུག་མ་ཁོང་ཚོ་ལབ་ཡ་མེད་རྒྱུ་ཆགས་ཀྱི་རེད་བ། འདི་གཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་གནད་འགག་གཅིག་རེད་བ། ད་གཉིས་པ་འདི་རྣམ་པ་ཚོ་གིས་ད་ད་ལྟ་རྒྱལ་སྤྱིའི་གི་ད་འདི་ཚོ་ལས་སླ་བོ་ཅིག་འགྲོ་ཡ་མ་རེད་རེད་བ། འདི་གནས་ཚུལ་འདི་འགྲོ་བསྡད་ཀྱི་རེད་བ། བི་ཌི་ཡོ་སྡུག་པ་འདི་ཤོར་ཊི་ཀི་ལིབ་འདི་འདི་འདྲས་ཀྱི་སྒང་ལ་ཨ་ནི་སྡུག་ཅག་འདི་འདྲས་བཤད་མཁན་འདི་འདྲས་ཡོད་པ་ཡིན་ན་སོ་སོས་ག་དུས་མཐོང་བ་ཡིན་ན་འདི་རི་པོར་ཊི་སྤྲད་རྐྱང་བྱེད། འདི་ནང་ལ་ཕ་གི་སེ་ཊིང་ནང་ཕྱིན། རི་པོར་ཊི་འདི་ནེམ། རི་པོར་ཊི་ནས་ཨ་ནི་འདི་ནང་ལ་ད་མཆན་ཁ་ས་ཁོ་རྒྱག་ས་མང་པོ་ཞིག་འདུག་རི་པོར་ཊི་འདི་ནང་ལ་ནི་རི་པོར་ཊི་འདི་ནང་ཚིག་སྡུག་ཅག་བཤད་ཀྱི་ཨ་ནི་འདི་བི་ལོག་ག་ཅིག་ནེམ་བཞག་པ་ཡིན་ན། ཁ་ས་རི་པོར་ཊི་སྤྲད་བཞག་པ་ཡིན་ན། ང་ཚོ་བོད་པ་འབུམ་གཅིག་གཉིས་ཅིག་གིས་དེ་འདྲའི་ཚང་མས་ཀྱི་འོ་འདི་རི་པོར་ཊི་བྱས་པ་ཡིན་ན་འདི་བཀག་བཞག་གི་ཡོད་རེད། ད་ཁོང་ཚོ་བའི་ལོ་སོ་ཤལ་འདི་ནང་ལ་སོ་ཤལ་མི་ཌི་ཡ་ཁོ་རང་གི་ད་ཨིན་སི་ཊི་ཊུ་ཤན་ཁོ་རང་གི་ནང་ལ་ ཚད་ཅིག་ཡོད་རེད། འདི་ནས་རི་པོར་མང་པོ་སླེབས་སོང་ན་འོ་འདི་ཡག་པོ་མི་འདུག་ལབ་ནས་ཁོང་ཚོ་གིས་བསད་དགོས་ཀྱི་ཡོད་རེད། ཨ་ནི་མེད་པ་བཟོ་གི་རེད། འདི་ཀོན་ཊེན་འདི་ཨན་ཨེ་ཝེ་ལེ་བལ་བཟོས་ཤག་ལོག་བྱས་ཤག་རེད། དེ་འདྲས་བྱས་ནས་ང་ཚོ་མེད་པ་བཟོ་ཡ་གཅིག་ཐབས་ཤེས་གཅིག་འདི་ཆགས་བསྡད་རེད་རོ། གཉིས་པ་འདི་ང་ཚོ་དཔེར་ན་ང་འདྲ་བོ་བྱས་ན་ད་ལྟ་ཕེ་སི་བུག་གཉིས་ཡོད་རེད། ངས་ག་ཅིག་གཅིག་འདི་ང་རང་བསོད་ནམས་དོན་གྲུབ་བྲིས་ཡོད་རེད། གཅིག་འདི་བསོད་ནམས་ཊོ་རོན་ཊོ་ལབ་ནས་ཕེ་སི་བུག་གཅིག་ཡོད་རེད། ཕོ་ལོ་བྱེད་དུས་སྒང་ལ་གཉིས་ཀ་ཀ་ནེག་ཆགས་བསྡད་ཡོད་རེད། ངའི་ཕེ་སི་བུག་འདི་རོ། བསོད་ནམས་ཊོ་རོན་ཊོ་གི་འདི་ནང་ལ་ངས་བསྔོགས་པ་ཡིན་ན། ངའི་ག་ཅིག་གི་བསོད་ནམས་ཊོ་རོན་ཊོ་གི་འདི་ཕེ་སི་བུག་ནང་མར་བསྔོགས་པ་ཡིན་ན་ངའི་གི་འདི་ནང་ལ་ཚང་མ་སུ་རེད་ལབ་ན། ད་འདི་ནང་ལ་རྒྱལ་སྤྱིའི་གི་ཚགས་པར་ཆེན་པོ་ཚང་མ་ཕེ་སི་བུག་འདི་ན་ཡོད་རེད། CNN, BBC, Toronto CB24, Toronto Star, ད་you name it རོ། ཚང་མ་ཡོད་རེད། ད་ཆེ་ནལ་ཚང་མ་ག་ཅིག་ཡོད་རེད་ཕེ་སི་བུག་རོ། ད་ངའི་གི་རྒྱལ་སྤྱིའི་གི་གནས་ཚུལ་ཚང་མ་ལྟ་ཡ་ཚང་མ་འདི་ནས་ལྟ་གི་ཡོད་རེད། ང་རང་བསོད་ནམས་དོན་གྲུབ་ཀྱི་འདི་ཆེ་ནལ་འདི་ང་རང་ཚོ་བོད་པའི་ག་ཅིག་གནས་ཚུལ་དང་བོད་པའི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་སོ་སོ་ཞིབ་འཇུག་བྱེད་ཡ་བྱས་རྒྱལ་སྤྱིའི་སྡིངས་ཆ་ག་ཚང་མ་དེ་བྱས་གཞུག་གུ་རྒྱལ་སྤྱིའི་ག་ཅིག་ཡོད་པ་ཡིན་ན་དཔེར་ན་ངས་གི་ཁ་སང་རྒྱལ་བ་རིན་པོ་ཆེའི་སྐོར་ལ་ཡ་ཨིན་ཇི་བྲིས་བཞག་གི་འདི་ཚོ་ཚང་མ་དེ་ལ་བཏང་གི་ཡོད་རེད། ངས་གི་བོད་སྐད་ང་རང་ཚོ་བོད་པ་ཀོ་མུ་ནི་ཊི་རྒྱ་སྐྱོར་དེ་དེ་བཏང་ཡ་ཆོ་ཡོད་མ་རེད་བ། བྱས་ཙང་འདི་འདྲའི་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་ཊུའི་ཊར་ཡིན་ན་རེད། རྣམ་པ་ཚོ་ཊུའི་ཊར་སྒང་ལ་ད་ག་རང་ད་ལྟ་ཁ་སང་བུ་གཅིག་ག་ས་ཐེན་ཛིན་ཕེལ་ལབ་ཡིན་ཞིག་འདུག་ཁོ་རང་གི་འཆར་གཞི་དེ་ཚོ་དཔེ་ཡག་པོ་འདུག་དེ་འདྲའི་བྱེད་ཐུབ་པ་ཡིན་ན་ཁྱེད་རང་ཚོ་I stand, hashtag I stand with Dalai Lama and save Tibet འོ་འདི་འདྲའི་དོན་ཚན་གསུམ་བཞག་འདུག་འདི་ཁོ་རང་གི་དུས་ཚོད་འདི་འདྲ་ཅིག་ལ་ཨ་ནི་ཊུའིཊ་བྱས་བྱས་ཨ་ནི་འདི་ཤུགས་ཆེན་པོ་ཆགས་ན་ཊེན་ཌིང་ཆགས་འགྲོ་རོགས་འདི། འོ་འདི་འདྲ་ཅིག་རྣམ་པ་ཚོ་གནང་ཐུབ་པ་ཡིན་ན་ད་འདི་འདྲ་བྱས་ན་ང་ཚོ་དཔེ་ཡག་པོ་ཡོང་གི་རེད། འདི་རེད་གཉིས་པ་འདི། ད་གསུམ་པ་འདི་རྣམ་པ་ཚོ་ད་ལྟ་འདི་ལ་རྐྱེན་ངན་གྲོགས་འཆར་ལབ་ཡ་འདི་ང་རང་ཚོ་ལ་ག་རེ་ཅིག་ཆགས་འདུག་ལབ་ན་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འདྲ་བོ་ཅིག་ད་དངོས་གནས་ཁོ་རང་གནམ་གྲུ་ལབ་ན། མ་འགྲིག་པ་ཅིག་མི་འདུག་ད་ལྟ་འདི་ལ་རྐྱེན་ངན་གྲོགས་འཆར་མང་པོ་ཅིག་འདུག་བ། མ་འོངས་པ་ལ་ང་རང་ཚོ་ལམ་ཁ་འདི་ལ་ཡ། ད་ལྟ་འདི་ལ་ཡ་ད་བོད་པ་འདི་གི་ནང་ཁུལ་ལ་ཡ་ནང་ཁུལ་ལ་དཔེ་ད་ཁོ་ར་སྟག་དང་དཔེ་ཁོ་ར་ཞེ་པོ་ཅིག་འདིར་འདུག་གཅིག་ལ་གཅིག་ང་ར་ཡོད་པ་འདྲ་བོ་བྱས་ནང་ཁུལ་ལ་ཨ་ནི་སྤྱི་ཚོགས་བག་ཤ་དེ་ཡ་འདི་བྱས་ཁག་གཉིས་ཆགས་ཨ་ནི་ང་དང་ཁྱོད་ལ་ནི་ད་འདི་ནང་ལ་མཆན་བྲིས་མཁན་དང་པར་རྫུན་མ་བཟོ་ཡ་དེ་ཚོ་ག་འདྲས་ཡག་པོ་བཟོས་ཐུབ་འདུག་ད་ཕྱི་ལོགས་ལ་བཟོས་ད། ཁ་སང་སྔོན་མ་གི་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་ཚང་མ་ལ་ད་འདིར་སྡུག་ཅག་བཟོས་ད། བཟོས་མཁན་རྐང་གཅིག་གིས་མཐོང་མ་སོང་། ངས་རྐང་གཅིག་གིས་རེད་ད། ང་ཚོའི་སྤྱི་ཚོགས་ནང་སྡུག་ཅག་བཟོས་མཁན་ག་ཚོད་འདུག་རོ། གླང་གོག་གི་ད་ལྟ་གླང་གོག་དམར་པོ་ལ་ནི་དེ་ནི་འདྲ་མི་འདྲ་བཟོས་འདུག་བ། འདྲ་མི་འདྲ་དེ་འདྲ་སྡུག་ཅག་དེ་འདྲ་མཐོང་ཡ་འདུག་བ། བླ་མ་དེ་ཚོར་ཁ་བཏང་ནས། ད་ཕྱི་རྒྱལ་ཁབ་ཀྱི་བཏང་ཡོང་དུས་སྐོར་ལ་རྒྱལ་བ་རིན་པོ་ཆེ་ལ་འདི་བཟོ་གི་ཡོད་རེད་བ། ད་ཁོ་བྱེད་ཀྱི་ཡོད་མ་རེད་ད། ད་འདི་ཚོ་ལ་བཟོས་ད་འདྲ་མི་འདྲ། ཁྱེད་ཚོ་ར་ཀོ་ད་འདྲ་མི་འདྲ་བཟོ་གི་འདུག་བ། ད་བཟོས་ད་འདི་ཚོ་ལ། གལ་སྲིད། ད་འདི་ང་རང་ཚོ་དམངས་གཙོ་གི་འགྲོ་སྟངས་དང་ཚད་གཞི་འདི་ཧ་གོ་ཡ་འདི་གལ་ཆེན་པོ་ཞིག་རེད་རེད་བ། གང་འདྲས་ཧ་གོ་བ་ལབ་ན། སྨྲ་བརྗོད་རང་དབང་དང་དམངས་གཙོའི་གི་འགྲོ་སྟངས་ཀྱི་ནང་ལ། གལ་སྲིད་ཆ་མ་མཐུན་པའི་གི་བདེན་པ་མ་ཡིན་གྱི་གཞི་མེད་ཀྱི་སྐྱོན་བརྗོད་ཡོད་ན་འདི་ལ་དཔག་པའི་གི་སོ་སོའི་གི་ཨ་ནི་ག་རེ་བཟོས་པ་ཡིན་ན་གལ་ཡོད་མ་རེད་འདི་ལ། ད་ཚིག་ངན་སྡུག་ངན་འདི་འདྲས་སྡུག་ཅག་འདི་འདྲས་ད་མི་ལ་ཡ་པད་ཁོ་རང་དམའ་འབེབས་མ་ཡིན་པ་irrelevant ལབ་དོ་ཨིན་ཇི་གི་མ་རན་པ་འདི་འདྲས་བཏང་ཡ་ཡོད་མ་རེད་ད། དེ་ཚོ་ས་མཚམས་འདི་ཧ་གོ་ཡ་གལ་ཆེན་པོ་རེད་རོ། འདི་ང་ཚོ་དངོས་གནས་ཁོ་རང་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་རོ། ད་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་འདི་ཞུ་བ་ཡིན་ན་གཞན་པ་རིང་པོ་ཞུ་བ་ཡིན་ན་ཡང་རྣམ་པ་ཚོ་གསན་ཡ་དཀའ་ངལ་འཕྲད་ཀྱི་རོ། ཨ་ནི་འདི་ད་རིང་འདི་ད་ག་རང་ཡིན། ཨ་ནི་ག་ལེ་ག་ལེ་ཨ་ནི་ཞུ་གི་ཞུ་གི་བྱེད་ཀྱི་ཡིན། ང་རང་ཚོ་གི་གནས་སྟངས་ག་འདྲས་ག་འདྲས་ཆགས་ཀྱི་འདུག་རོ། ད་ལྟ་ད་གནས་སྟངས་དེ་ཡག་རུ་ཆགས་ཀྱི་འདུག་ཁ་སང་སྔོན་ལ་ད་རྒྱལ་བ་རིན་པོ་ཆེ་བེད་ཁོ་རང་ད་ཨེ་བིའུ་སི་རང་རེད་ཅེས་བྱས་ད་དེ་འདྲའི་འདྲ་བོ་ཅིག་སླེབས་ཡོང་དུས་ད་ད་ལྟ་གི་གནས་སྟངས་དེ་ཡག་རུ་ག་རེ་ཆགས་ཀྱི་འདུག་ལབ་ན། Oh, that's part of culture ལབ་ཡ་ཅིག་རེད་བ། འདི་ནས་ནི་ཀལ་ཅར་ནི་མ་ཁོང་ཚོ་གི་མ་འདི་ལྟ་ཡོང་དུས་ད་ང་ཚོ་མཛད་པ་ག་རེ་འདུག་ཅིག་འཛམ་བུ་གླིང་གི་བི་ལི་ཡན་8་མ་ཟིན་གྱི་མི་མང་གི་ད་བོད་ད་བོད་པ་ཏཱ་ལའི་བླ་མ་ལབ་ཡ་དེ་དོ་སྣང་སྤྲད་ཡ་ཅིག་ཆགས་བསྡད་ཡོད་རེད། དེ་དངོས་གནས་ཁོ་རང་ང་ཚོས་བྱེད་མ་ཐུབ་ཡ་དེ་འདྲ་ད་ལོ་མང་པོ་ལོ་བཅུ་ཕྲག་མང་པོ་འགོར་ཡ་རེད། ད་དེ་ཁ་ཕྱོགས་འགྱུར་བ་བཏང་ཡ་དེ་རེད་བ། ད་རིང་འདི་ཁ་ཕྱོགས་ཐུང་ཐུང་དུས་ཚོད་ཐུང་ཐུང་ཅིག་ལ་ཡ་ཊུ་ཝིསི་ཆགས་རེད། ད་དེ་འཛམ་བུ་གླིང་གི་དོ་སྣང་སྤྲད་ས་ཆགས་རེད་བ། ད་ང་ཚོ་གི་སྡིངས་ཆ་འདི་བེད་སྤྱོད་བཏང་དགོས་རེད་ད། ད་བེད་སྤྱོད་ག་འདྲ་བཏང་དགོས་ལ། མི་ཚང་མ་སྐད་བཤད་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད་བ། ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ཡོད་འདུག་གང་ལྟར་རྒྱལ་སྤྱིའི་སྡིངས་ཆ་ནང་ལ་སྐད་ཆ་སུས་བཤད་པ་ཡིན་ན་རེད་བ། གང་ལྟར་ང་རང་ཚོ་གི་རིག་གཞུང་དང་རྒྱལ་བ་རིན་པོ་ཆེ་སྐོར་ལ་ཡིན་པ་ཡིན་ན། སོ་སོ་སྣང་བ་འགྲོ་མ་འགྲོ་ལ་མ་ལྟ་བའི་ཐོག་ནས་རེད་བ། རྒྱལ་སྤྱིའི་སྡིངས་ཆ་ནང་བཀྲམ་པ་ཡིན་ན། མི་ཚང་མ་སེམས་ཁམས་ལོགས་ཀ་རེད་བ། མི་ཁ་ཤས་ཕ་གི་སྐད་ཆ་འདི་དགའ་གི་རེད། ཁ་ཤས་འདི་སྐད་ཆ་དགའ་གི་རེད། ཁ་ཤས་ཕ་ཕྱོགས་སྐད་ཆ་དགའ་གི་རེད། འདི་འདྲའི་བྱས་བྱས་ང་ཚོ་ཁ་ཕྱོགས་དེ་འགྱུར་བ་ཐེབས། འཛམ་བུ་གླིང་གི་ཁ་ཕྱོགས་དེ་ཕར་འགྱུར་བ་ཐེབས་འགྲོ་གི་རེད། བཟང་ས་ལ་འགྲོ་གི་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ད་རིང་འདི་ཙམ་ཡིན། ཨ་ནི་རྗེས་ལ་ཡང་ཡང་བསྐྱར་འདི་ནས་ང་རང་ཚོ་གི་སོ་ཤལ་མི་ཌི་ཡ་ནང་ཞིབ་འཇུག་ལྟ་གི་ལྟ་གི་བྱས་བྱས་ནི་ཁ་ཕྱོགས་ག་འདྲའི་འགྲོ་གི་འདུག་རོགས། འདི་ལ་དཔག་པའི་ང་ཚོ་བྱེད་ཡ་གི་གལ་ཆེན་པོ་ཆགས་ཀྱི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།